ད་བར་དུ་ཏཱ་ལའི་བླ་མའི་མིང་འདི་འཁྱེར་ནས་དངོས་གནས་དྲང་གནས་ཀྱི་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་སེམས་ཅན་ལ་ཕན་བདེ་སྒྲུབ་ཡ་དང་། ཨ་ནི་བྱེ་བྲག་ཏུ་ང་ཚོ་བོད་གངས་ཅན་གྱི་བསྟན་སྲིད་ཀྱི་དོན་དག་ལ་ཡ། འོ་ད་ངས་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་ཕན་ཐོགས་སྒྲུབ་ཡ་ཞིག་གི་འདུག་སེ་བྱས་པ་ཡིན། འགྱོད་པ་ཁྱོན་ནས་མེད། ཨ་ནི་ལྷག་པར་དུ་བར་སྐབས་ཀྱི་པའི་དུས་ཚོད་ཁག་པོ་ཞེ་པོ་ཅིག་བྱུང་བའི་ཁ་ཐུག་ལ་ང་དེ་ལྷག་བསམ་སེམས་ཤུགས་ཞུམ་པ་མེད་པ་བྱས་བྱས་འདུག་སེ་བསྡད་པ་ཡིན། ཞེས་ང་ཚོ་བོད་པའི་ཐོག་ལ་ཡ་པའི་བསམ་བཞིན་དུ་པའི་ནག་པོ་བྱེད་མཁན་གྱི་དཔེར་ན་རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་ཚོ་ཡིན་ནའི་རེད། གང་ལྟར་ད་ཅིག་གུང་ཁྲན་ཏང་གི་ལས་ཀ་བྱེད་མཁན་དེ་ཚོའི་གྲས་ལ་པའི་སྙིང་རྗེ་སྐྱེ་གི་མ་གཏོགས་ཁྲོ་སེམས་ཁྱོན་ནས་སྐྱེ་གི་མི་འདུག་དངོས་གནས་དྲང་གནས་ཀྱི་ད་ཅིག་གི་རྨོངས་པའི་དབང་གིས་དེ་འདྲ་བྱུང་བ་རེད་བསམ་པ་ཅིག་གི་དྲན་བསྡད་ཡ་མ་གཏོགས་ཅིག་ཁོང་ཁྲོ་ཟ་ཡ་འདྲ་ཁྱོན་ནས་མི་འདུག་བྱས་ཨེ་ནས་ད་བར་དུ་ག་ཚོད་ཐུབ་ཐུབ་ཀྱི་ཅིག་གི་ད་རྒྱ་ནག་མི་མང་ལ་ཆ་བཞག་ནས་ལྷག་བསམ་རྣམ་དག་ཐོག་ནས་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་འདི་ཨེ་ནས། སྤྱིར་འཛམ་བུ་གླིང་གི་ད་མི་ཚང་མ་ལོག་ལ་ཕན་ཡག་ཞིག་རེད་ལ། ཨེ་ནས་བྱེ་བྲག་ཏུ་རྒྱ་ནག་མི་མང་ད་མང་པོ་ཅིག་ནང་པ་ཆགས་བསྡད་ཀྱི་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་ནང་པ་རེད། ང་སྔ་མོ་རྒྱ་ནག་ལ་ཡ་ཕྱིན་པའི་ཁ་ཐུག་ལ་ཅིག་ས་གནས་འདྲ་མི་འདྲ་ལ་ཡ་ནང་པའི་ལྷ་ཁང་མང་པོ་ཞེ་དྲག་འདུག་བྱས་སྔས་མ་ང་དེ་འདྲ་འགྲོ་མྱོང་། ས་དེ་འདྲ་ཡིན་དུས་ཙང་ནས་ཅེས་གང་ལྟར་རྒྱ་ནག་ལ་ཆ་བཞག་ནས་ནང་པ་སངས་རྒྱས་པའི་ཆོས་ད་རིམ་པས་རིམ་པས་ཀྱི་དར་ཡོང་གི་འདུག་ལ། གང་ལྟར་རྒྱ་ནག་མི་མང་ལ་དངོས་གནས་འདི་ཕྱི་གཉིས་ཡོད་ཅིག་ཡོང་ཡག་ལ་ཡ་བསམ་པ་བཟང་པོ་ཅིག་གི་བྱང་ཆུབ་ཀྱི་སེམས་དང་། ཨེ་ནས་དེ་དང་འབྲེལ་བའི་ཨེ་ནས་སྟོང་པ་ཉིད་ཀྱི་ལྟ་བ་ཏོག་བསམ་བློ་བཏང་བྱས་པ་ཡིན་ན་ཁོ་ཚན་རིག་དང་ཡང་མཐུན་པ། ཨེ་ནི་ལྷག་དོན་སེམས་ཁམས་རིག་པའི་སྐོར་ལ་ཡ་ཨེ་ནི་བཤད་དགོས་བྱུང་ན། རྩ་བ་ང་དེ་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་ལ་ངས་དད་གུས་བྱེད་ཀྱི་ཡོད། མི་ཞེ་དྲག་ཡག་པོ་རེད། ཆོས་ལུགས་ཚང་མ་ལོག་གི་པའི་གཞན་ཕན་གྱི་བློ་དེ་བསླབ་བྱ་དེ་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་ཞེ་དྲག་ཡག་པོ་རེད། ད་ལྟ་གྲུབ་ཀྱི་ཐོག་ཏུ་བཤད་པ་ཡིན་ན། ཨེ་ནི་ཅིག་འཇིག་རྟེན་བཀོད་པ་པོ་འདོད་མཁན་ཡིན་ནའི་རེད། གང་ལྟར་ག་ཡིན་ནའི་མེད་ནའི་ཅིག་གི་བསམ་བློ་གཏོང་སྟངས་དེ་ཏོག་ཙམ་སྦུག་ས་དོག་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་སངས་རྒྱས་པའི་ཆོས་འདི་ད་ངས་ཞུ་ཡག་གི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་ད་སྨོན་ལམ་འདི་ཞེ་པོ་ཅིག་ཤུགས་ཆེན་པོ་རེད་འདུག་ག་ནམ་མཁའ་མ་ཟད་ཀྱི་བར་ལ་ཡ་གང་ལྟར་གཞན་དོན་སྒྲུབ་ཀྱི་ཡིན་ཟེར་ཡག་ཅིག་གི་འོ་ད་ང་རའི་ཉིན་རེ་བཞིན་དུ་དོན་དག་འདི་བསམ་བློ་བཏང་ནས་ཅིག་ད་བར་དུ་འོ་ད་ཅིག་དངོས་ཤུགས་བརྒྱུད་གསུམ་ནས་གཞན་ལ་ཕན་ཐོགས་སྒྲུབ་ཡག་ཅིག་འདུག་སེ་བྱས་པ་ཡིན། ང་རང་ཚོའི་བསམ་བློའི་འགྲོ་སྟངས་ཀྱི་ཐོག་ནས་ང་ཟེར་ནས་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ཡོང་དུས་ཨེ་ནི་དེ་དང་འབྲེལ་བའི་གཉེན་གྱི་ཕྱོགས་དེ་ལ་ཆགས་སེམས་སྐྱེ་ཡག་ང་དེ་ལ་ཏོག་ཙམ་མ་འགྲིག་པ་ཡོང་མཁན་དེ་ཡིན་དེ་ལ་དགྲ་བོའི་འདུ་ཤེས་བཞག་ནས་ཨེ་ནི་གཅིག་གི་སེམས་ནས་གཅིག་ཏོག་ཙམ་སྡང་སེམས་ཡོང་ཡག་རེད་བ། ཆགས་སྡང་གཉིས་པོ་དེ་ཡོང་ཡག་དེ་གཙོ་བོ་ངར་འཛིན་པའི་བློ་དེ་གིས་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཀ་ད་ཟླ་བ་གྲགས་པའི་དབུ་མ་འཇུག་པའི་མཆོད་བརྗོད་ཀྱི་ནང་ལ། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི་ཞེས་ནས། གང་ལྟར་སེམས་ཆགས་སྡང་གཉིས་པོ་དེ་གིས་རྙོག་དྲ་ཚང་མ་བཟོས་ཡོང་གི་ཡོད་པ་ཡིན་དུས་ཙང་ནས་བརྩེ་བ། ཀུན་ལ་བོད་སྐད་ཕན་པའི་བསམ་པ། ཀུན་ལ་སྡུག་བསྔལ་དང་བྲལ་ན་བདེ་བ་དང་ལྡན་ན་བསམ་པའི་བརྩེ་བའི་བློ་དེ་དེ་ཨེ་ནི་ཞེ་པོ་ཅིག་གི་རྩ་ཆེན་པོ་རེད། ཨེ་ནི་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་བརྩམས་པའི་ཁ་ཐུག་ལ་ཡ། མཆོད་བརྗོད་ཀྱི་ཡུལ་གཞན་མ་བཟུང་བ་སྙིང་རྗེ་གཙོ་བོ་ལ་བཟུང་ཡ་དེ། ཨེ་ནི། སངས་རྒྱས་པའི་ཆོས་ཀྱི་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། སྙིང་རྗེ་འདི་ཞེ་པོ་ཅིག་རྩ་ཆེན་པོ་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ སྲིད་པའི་ས་བོན་རྣམ་ཤེས་ཏེ། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ། ཡུལ་ལ་བདག་མེད་མཐོང་ན་ནི། སྲིད་པའི་ས་བོན་འགག་པར་འགྱུར་ཟེར་ཏེ། ད་རྣམ་པར་ཤེས་པ་ཅིག་ཆོས་གང་སྣང་ན་ཡང་དོན་གྱི་ངོས་ནས་ཡོད་པ་ཞིག་སྣང་། སྣང་བ་ལྟར་དུ་དོན་གྱི་ངོས་ནས་ཡོད་པ་ཞིག་ཕར་འཛིན་བསྡད་མཁན་གྱི་བློ་དེ་གིས་ཨེ་ནི་ཆགས་སྡང་གི་བློ་དེ་ཡིན་དེ་ཁོ་སྐྱེ་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཨེ་ནི་སྣང་སྲིད་ཀྱི་ཆོས་འདི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་ཡོད་རེད་དེ། སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་བསམ་པ་ཅིག་གི་ཐག་ཆོད་པ་ཅིག་གི་བསམ་བློ་ཞིག་སླེབས་ཡོང་དུས་ཙང་ནས། ཨེ་ནི་གང་སྣང་ཅིག་ཕ་གི་ཡུལ་སྟེང་ནས་ཡོད་པ་ཅིག་བློ་ལ་ཤར་བསྡད་ཡ་དེ་མི་འདུག་བསམ་པ་ཅིག་གི་སེམས་ཀྱི་གཏིང་ནས་ཁོ་ཐག་ཆོད་པ་ཅིག་གི་བསམ་བློ་གཏོང་ཡ་ཅིག་དེ་གལ་ཆེན་པོ་རེད་ཤག་ཨེ་ནི་ང་ཚོ་དཔེ་རེ་བ་ལབ་མཁན་གཙོ་བོར་འདི་རེད་འདུག་བ། སྲིད་པ་ངོ་བོ་ཉིད་ཀྱིས་སྟོང་། ངོ་བོ་ཉིད་ཀྱིས་སྲིད་བྲལ་བྱས། སྲིད་པ་སྣང་ཞིང་སྲིད་པའི་ཆོས་འདི་ཚང་མ་ལོ། གཅིག་གི་རྣམ་བདུན་གྱི་རིགས་པ་དང་གཅིག་གི་རྣམ་ལྔའི་རིགས་པ་དང་གཅིག་དེ་འདྲའི་གི་གཅིག་དུ་བྲལ་གྱི་རིགས་པ་རུ་དེ་འདྲའི་གི་འདུག་ཟེར་ཡོང་དུས། ངོ་བོ་འདི་རེད་ཟེར་ནས་ང་རང་ཚོ་ལ་དོན་གྱི་ངོས་ནས་ཡོད་པ་ཅིག་སྣང་བ་ནང་བཞིན་ཅིག་གི་གཏན་ནས་མེད་པ་ཅིག་ཐག་ཆོད་ཀྱི་འདུག་བ། སྲིད་པ་ངོ་བོ་ཉིད་ཀྱིས་སྟོང་། ད་ངོ་བོ་ཉིད་ཀྱིས་སྟོང་བའི་གནས་ཚུལ་དེ་ལ་ང་རང་ཚོས་ཕྱིན་ཅི་ལོག་ཏུ་རྟོགས་ནས་ཨེ་ནི་ཆགས་སྡང་གི་བློ་གང་ལྟར་ཅིག་གི་གཏི་མུག་བདེན་འཛིན་གྱི་ཨེ་ནི་ད་བློ་དེ་ཚོ་བྲལ་ཏེ་ཁོ་སླེབས་ཡོང་གི་ཡོད་པ་ཡིན་དུས་ཙང་ནས། སྲིད་པ་ངོ་བོ་ཉིད་ཀྱིས་སྟོང་བ་དེ་ཡག་པོ་ཅིག་བསམ་བློ་བཏང་ཐུབ་ན། ཨེ་ནི་དེ་འདྲའི་གི་སྲིད་པའི་ངོ་བོ་རང་བཞིན་གྱིས་སྟོང་བ་དེ་ཡག་པོ་ཅིག་བསམ་བློ་གང་ཡོང་བ་ཡིན་ན། སྲིད་པ་ངོ་བོ་ཉིད་ཀྱིས་སྟོང་། ངོ་བོ་ཉིད་ཀྱིས་སྲིད་བྲལ་བྱས། སྲིད་པ་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་དོན་གྱི་ངོས་ནས་གྲུབ་པ་ཞིག་གཏན་ནས་མེད་པ་ཅིག་གི་ཐག་ཆོད་པ་ཅིག་གི་བསམ་བློ་ཞིག་འདུག་སླེབས་ཡོང་དུས་ཙང་ནས་ངོ་བོ་ཉིད་ཀྱིས་སྲིད་བྲལ་བྱས། དེ་འདྲ་ཡིན་དུས་ད་ང་རང་ཚོ་བོད་ཀྱི་ཅིག་གི་སྟོང་ཉིད་ཀྱི་ལྟ་བ་དུ་བསམ་བློ་བཏང་ནས། ཆོས་རྣམས་ངོ་བོ་ཉིད་ཀྱིས་སྟོང་། ངོ་བོ་ཉིད་ཀྱིས་སྲིད་བྲལ་བྱས། རང་བཞིན་དག་པའི་སེམས་བརྟན་པས། སྲིད་པ་དམ་པར་བྱེད་པར་འགྱུར་ཟེར་དེ་གི་ཨེ་ནི་ཅིག་གི་ཕྱོགས་གཅིག་ནས་ད་གིན་གང་ལྟར་ཟླ་བ་གྲགས་པའི་དབུ་མ་འཇུག་པའི་ལུང་འདི་ཞུས་པ་ནང་བཞིན་རྩ་བ་སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་བཤད། ཨེ་ནི་ད་ཚིགས་བཅད་འདི་གིས་གང་ལྟར་ཨེ་ནི་ཆོས་རྣམས་བདེན་གྲུབ་ཏུ་འཛིན། སྣང་ཞིང་སྣང་བ་ལྟར་དུ་འཛིན་པའི་བློ་དེ་ཨེ་ནི་གང་ལྟར་བོད་ཀྱི་སྣང་བ་ལྟར་དུ་དོན་སྟེང་ནས་གྲུབ་པ་གཏན་ནས་མེད་པ་ཅིག་གི་བསམ་བློ་ཞིག་འཁོར་ཡོང་དུས་ཙང་ནས་ཨེ་ནི་ཆོས་རྣམས་ངོ་བོ་ཉིད་ཀྱིས་སྟོང་། ངོ་བོ་ཉིད་ཀྱིས་སྲིད་བྲལ་བྱེད། རང་བཞིན་དག་པའི་སེམས་བརྟན་པས། སྲིད་པ་དམ་པར་བྱེད་པར་འགྱུར་ཟེར་ནས་ཨེ་ནི་བདེན་འཛིན་རིམ་པས་རིམ་པས་ཀྱི་བདེན་འཛིན་བག་ཆགས་དང་བཅས་པ་སྤངས་པས་ཨེ་ནི་མྱང་འདས་ཀྱི་གོ་འཕང་ཨེ་ནི་མངོན་དུ་བྱེད་ཐུབ་ཀྱི་རེད་ཟེར། དེ་གི་དཔེ་རེ་བ་ཞེ་པོ་ཞིག་སླེབས་ཀྱི་འདུག་ག་ཅེས་ཆོས་ག་ཚོད་སྡུག་བསྔལ་བསམ་བློ་བཏང་ནས་ཡིད་མུག་བསྡད་ཡ་དེ་མིན་པ་བྱས། གང་ལྟར་སྡུག་བསྔལ་གྱི་རྩ་བ་བདེན་འཛིན་གྱིས་བྱེད་ཀྱི་ཡོད་པ་དང་། བདེན་འཛིན་ཟེར་ཡ་དེ་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་ཡིན་བསྡད་པ། ད་དེ་ཇི་ལྟར་སྣང་བ་ནང་བཞིན་དོན་གྱི་ངོས་ནས་གྲུབ་པ་མེད་པ་ཞིག་གི་ཁོ་ཐག་ཆོད་ནས་ཡོང་དུས་ཙང་ནས་ཨེ་ནི་ཆོས་རྣམས་བདེན་པར་སྣང་ཞིང་སྣང་བ་ལྟར་དུ་བདེན་པར་འཛིན་པའི་འཛིན་པ་དེ་ཨེ་ནི་ག་ལེ་ག་ལེ་ཕར་ཤུགས་ཆུང་རུ་འགྲོ་ཡ་ཅིག་གི། དེ་ང་རང་ཆ་བཞག་ནས་ངས་ཉམས་ལེན་ཆེན་པོ་དེ་ཡོང་གི་མི་འདུག་སྟེ། ཡིན་ནའི་བྱང་ཆུབ་ཀྱི་སེམས་དང་ཐབས་ཀྱི་ཆ་ནས་བྱང་ཆུབ་ཀྱི་སེམས་དང་ཤེས་རབ་ཀྱི་ཆ་ནས་སྟོང་ཉིད་ཀྱི་ལྟ་བ་དེ་ཉིན་རེ་བཞིན་དུ་ནན་ཏན་བྱས་ནས་བསམ་བློ་གཏང་གི་ཡོད། བསམ་བློ་བཏང་བའི་ལག་རྗེས་ཀྱིས་ད་ཅིག་གི་ལོ་20 30་ཕལ་ཆེར་བསམ་བློ་བཏང་བ་རེད། ཧྲིལ་པོ་ཉིན་ལྟར་རེ་བསམ་བློ་གཏོང་དུས་ཙང་ནས་ཁོ་དེའི་སེམས་ལ་ཡང་འགྱུར་བ་ཆེན་པོ་འགྲོ་བསྡད་ཀྱི་འདུག་ག་དེ་འདྲ་ཡིན་དུས་ཙང་ནས་དབུ་མ་འཇུག་པའི་ཚིག་འདི། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ་ཟེར་ཡག་གི། ད་ཞི་གནས་འཇོག་སྒོམ་འདི་འདི་ཞེ་པོ་ཡོང་གི་མི་འདུག་མ་གཏོགས་གཞན་ཅིག་སྦྱོར་ལམ་ཐོབ་ཡག་གི་རེ་བ་ཏན་ཏན་སླེབས་ཡོང་གི་འདུག་ག་ཨེ་ནི་འདིའི་གཞུག་དེ་དབུ་མ་འཇུག་པའི་ཚིག་གང་དེ་གཞུག་དེ། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་གོང་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་བཅས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཨེ་ནི་འདིའི་གཞུག་དེ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་རྒྱལ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཟེར་ད་དེ་གསོལ་བ་རུ་ཆགས་འདུག་བ། ཅིག་དཔེར་ན་ང་ཆ་བཞག་ན་ལོ་ད་80་ནང་སླེབས་བསྡད་ཡོད་རེད་དེ། གང་ལྟར་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཅིག་བསམ་བློ་ཅིག་བཏང་ཡོང་དུས་ཅིག་རེ་བ་ཅིག་སླེབས་ཡོང་གི་འདུག་ག། ཚེ་འདི་ག་ལ་ཡ་ད་སྦྱོར་ལམ་ཅིག་ཐོབ་ཡ་ད། ཨ་ནི་དེ་ནས་ཡ་ད་མཐོང་ལམ་ད་ཕལ་ཆེར་ཁག་པོ་མིན་འགྲོ། སྦྱོར་ལམ་ཐོབ་ཀྱི་རེད་བསམ་པའི་བཟོ་འདྲ་ཅིག་བློ་ལ་ཡ་ཚོད་ཅིག་ཐིག་གི་འདུག་ག། ཆུང་ཆུང་སྒང་ནས་ལྷ་ཡི་རྣལ་འབྱོར་སྒོམ་བྱས། འཇིགས་བྱེད་ལྟ་བུ་ཆ་བཞག་ན་ཞལ་དགུ་ཕྱག་34་པ་ཟེར་དེ་ཚོ་རེད། ཆུང་ཆུང་སྒང་ནས་སྒོམ་གྱི་ཡོད་རེད། ཡིན་ནའི་ད་དེ་སེམས་ལ་ཡང་ངོ་ཐོག་ཕ་གིའི་འགུལ་སྐྱོད་ཐེབས་མཁན་དེ་འདི་བཤད་མ་ཐག་པ་ནང་བཞིན་གྱི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ད་འདིའི་ཐོག་ནས་ཨ་ནི་སེམས་ལ་ཡང་དངོས་གནས་དྲང་གནས་ཀྱི་འགུལ་སྐྱོད་ཐེབས་ཡོང་གི་འདུག་ག། གཞན་ཞལ་དགུ་ཕྱག་34་སྒོམ་པ་གཅིག་པོ་དེ་གིས་ཞེ་དྲག་ཞེ་དྲག་བཟོ་ལྟ་ཆགས་ཀྱི་མི་འདུག་ག། བྱས་ཙང་ག་དེ་རིང་དེ་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་ད་ང་ཚོ་བའི་ག་ཚོད་རེད་བོད་ཀྱི་བསམ་བློ་བཏང་ནས་ད་དེ་ལ་ཡ་བོད་ཀྱི་དད་པ་སྦྱང་ཡ་བྱས་འདུག་སེ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ང་རང་ཉམས་མྱོང་གི་ཐོག་ནས་དངོས་སུ་རང་ལག་ལེན་བཀལ་ནས་ཡོང་དུས་ཅིག་སེམས་ལ་ཡ་འགུལ་སྐྱོད་ཐེབས་ཡ་དང་འགྱུར་བ་ཐེབས་ཡ་ཅིག་གི་ཨ་ནི་ཅིག་སྦྱོར་ལམ་ཅིག་ཐོབ་ཐུབ་ཡ་དང་དེ་དགའ་རབ་ཅིག་མིག་འོག་ལ་ཆུད་ཀྱི་ཡོད་བཟོ་ཞིག་འདུག་ག། བྱས་ཙང་ཀ་ཁྱེད་རང་ཚོ་ཆོས་གྲོགས་རྣམ་པ་ཚོ་ཡིན་ནའི་ད་སྒོམ་བརྒྱབ་ནས་བསམ་བློ་བཏང་ནས་ཨ་ནི་ག་ལེ་ག་ལེ་སེམས་མ་རུངས་པ་དེ་ཨ་ནི་ཞི་ཞིང་དུལ་བ་ཅིག་ཆགས། ཨ་ནི་ཟབ་མོ་དེ་ཁོ་ན་ཉིད་ཀྱི་དོན་ལ་ཡ་ཕ་གི་བློ་ད་བློ་ཕར་ཅིག་གི་དཔེ་ཇེ་ཉེ་ཇེ་ཉེ་ལ་འགྲོ་བསྡད་ཡ་ཅིག་གི་ཨ་ནི། ང་དེ་ད་ལོ་དེ་ཡི་རིང་ལ་ཡ་སྒོམ་དགའ་རབ་བརྒྱབ་པ་རེད་ད། བྱས་ཙང་ཁྱེད་རང་ཚོས་ད་ག་ནང་བཞིན་བྱས་ནས་ད་ཅིག་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་སྐོར་དེ་ཡི་རིགས་བསམ་བློ་ཉིན་རེ་བཞིན་དུ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་ཕྱིན་པ་ཡིན་ན་འགྱུར་བ་ཏན་ཏན་འགྲོ་གི་རེད། ཟེར་དེ་ངས་ཁྱེད་རང་ཚོ་ཆོས་གྲོགས་ཚོ་ལ་ཡ་ཨེ་ནི་ད་གང་ལྟར་ཅིག་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ་ཚང་མས་ཨེ་ནི་ཤུགས་སྐྱོན་བྱས་ཧུར་ཐག་གནང་ཤོག་ཨ། ང་རང་ཚོ་ནམ་རྒྱུན་ཅིག་དགོན་པ་གྲྭ་ཚང་ཚོ་སྦུག་དཀྲོལ་རྔ་རྡུང་ཅིག་བྱས་ཏེ་ཨེ་ནི་དུང་བཏང་ཡག་དང་རྐང་གླིང་བཏང་ཡག་རབས་དེ་ཚོ་གྲས་ཀྱི་ཨམ་ཅོག་ཚ་ཚ་ཞེ་པོ་བྱེད་དགོས་རེད་དེ། ཕ་གི་སྒོམ་རྒྱག་ཡག་ཐོག་ལ་ཞེ་དྲག་རང་ཅིག་ང་ཚོ་བསམ་བློ་བཏང་ཡག་དེ་འཐུས་ཤོར་ཏན་ཏན་འགྲོ་གི་ཡོད་པའི་བཟོ་ཞིག་འདུག་ད་གང་ལྟར་ང་ཚོ་རྔ་སྦུག་དཀྲོལ་རྔ་ག་ཚོད་རྔ་སྦུག་དེ་འདྲས་ཀྱི་ཅིག་ཞེ་པོ་ཅིག་གི་ད་ཆོ་ར་ཆེན་པོ་རུ་བྱ་དེ་གོ་དགོས་ཀྱི་རེད། ད་མི་གྲྭ་ཚང་སྔགས་པ་གྲྭ་ཚང་དེ་ཚོ་གྲས་ཀྱིས་དེ་འདྲ་ཅིག་གོ་དགོས་ཀྱི་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་དེ་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་བསམ་བློ་བཏང་ཡ་དེ་ཨེ་ནི་ཚང་མས་ཤུགས་རྒྱབ་བྱས་ཧུར་ཐག་གནང་ཤོག་ཨ། དེ་ཡང་ཁ་ནས་བཤད་ཤེས་པ་གཅིག་པོ་མ་རེད། དེ་ང་རང་རང་གི་ཉམས་མྱོང་གི་ཐོག་ནས་བསམ་བློ་བཏང་བསམ་བློ་བཏང་ཨེ་ནི་རྩེ་གཅིག་པའི་སྒོམ་རོགས་ག་ཚོད་ཐུབ་ཐུབ་ཞིག་བརྒྱབ་ཡོང་དུས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་འགྱུར་བ་ཐེབས་ཡག་ཅིག་ཡོང་གི་འདུག་ག། ཨེ་ནི་རྔ་རྡུང་སྦུག་དཀྲོལ་ཞིག་ཞེ་པོ་བྱས་པ་ཡིན་ནའི་དེ་ད་ག་ཚོད་ཀྱི་འགུལ་སྐྱོད་ཐེབས་ཡག་ཏོག་ཙམ་ཁག་པོ་རེད། ཨེ་ནི་དེ་ཁྱེད་རང་ཚང་མ་ལོག་ལ་ཡ་ཅིག་ངའི་ཉམས་མྱོང་གི་ཐོག་ནས་ད་ཅིག་བསམ་བློ་བཏང་པ་ཡིན་ན་དེ་ཡི་དེ་གསོལ་བ་རུ་ཆགས་ཡོང་གི་འདུག་ག། ད་ཚིག་ཙམ་མ་ཡིན་པ་དངོས་གནས་དྲང་གནས་ཀྱི་གསོལ་བ་རུ་ཆགས་ཡོང་དུས་ཨེ་ནི་ཆོས་གྲོགས་ཚང་མ་ལོག་གི་ཨེ་ནི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ཨེ་ནི་བསམ་བློ་བཏང་གནང་ཤོག་ཨ་ཟེར་ནས་ང་དེ་ཞུ་ཡ་ཡིན། དེ་ངས་ཨེ་ད་གང་ལྟར་ཅིག་ཆོས་ཀྱི་ལེགས་སྐྱེས་ཀྱི་ཚོད་རུ་དེ་འདི་ཡིན། དེ་ཚང་མས་དགོངས་པ་བཅངས་ཨེ་ནི་ཧུར་ཐག་གནང་ཤོག་ཨ། ང་རང་ཚོ་བོད་པའི་གནས་སྟངས་འདུག་ད་བལྟས་ཧོབ་ཏེ་ཁ་འདུག་བལྟས་པ་ཡིན་ན་གནས་སྟངས་སྐྱོ་པོ་ཞེ་པོ་ཆགས་འདུག་ག། རེད་དེ་ཡིན་ནའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་བསམ་བློ་ཏོག་ཙམ་ཡོད་པ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཤེས་པ་ཅིག་བྱུང་པ་ཡིན་ན་བོད་ཇི་ཙམ་གྱི་རྐྱེན་ངན་མང་པོ་བྱུང་བའི་ཚོད་ཀྱིས་ཅིག་སེམས་ནང་ལོགས་ལ་ཡ་བློ་སྐྱེད་ཡོང་ཡག་དང་ཨེ་ནི་གང་ལྟར་ཅིག་གི་རྣམ་མཁྱེན་སྒྲུབ་ཡག་གི་རྒྱུ་ལ་ཡ་ཅིག་ཇེ་ཉེ་ཇེ་ཉེ་འགྲོ་ཡག་ཅིག་གི་ས་དེ་འདྲ་ཡིན་དུས་ཚང་མས་ཨེ་ནི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ ཨེ་ནི་གང་ལྟར་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཤུགས་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད། ཨེ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཤེས་པ་ཞིག་བྱུང་ན་ཨེ་ནི་ང་ཚོ་དཀའ་ངལ་ཚང་མ་སེལ་ཐུབ་ཀྱི་རེད། འོ་ད་དེ་ང་ཆ་བཞག་ན་མདོ་སྨད་ཨེ་ནི་ས་མཐའ་ནས་སྐྱེས་པའི་མི་ད་སྤུ་གུ་ཆགས་བསྡད་པ་རེད། ཨེ་ནི་ལྷ་ས་ཡར་སླེབས། གཞུང་འདི་ཡི་དེ་ཏོག་ཙམ་སྦྱངས། ཨེ་ནི་དེ་བཙན་བྱོལ་སླེབས་ནས་ངས་གཞུང་འདི་ཡི་དེ་བསམ་བློ་ཞེ་པོ་བཏང་བསྡད་ཀྱི་ཡོད། དེ་ཞེ་པོ་ཅིག་གི་བློ་ལ་ཡ་ཕན་ཐོགས་ཡོང་བསྡད་ཡ་ད་དེ་མིག་མཐོང་ལག་ཟིན་ཡིན་ད། བྱས་ཙང་ཀ་བློ་སྦྱང་དགོས་ཡ་ཟེར་དེ། རྒྱུ་མཚན་དེ་སོ་སོའི་ཁེ་ཕན་ཡག་ཤོས་དེ་བློ་སྦྱངས་པའི་ཐོག་ནས་ཨེ་ནི་ཡོང་ཡ་ཅིག་ད་ཚང་མས་ཨེ་ནི་ཧུར་ཐག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨེ་ནི་ད་རེས་སངས་རྒྱས་པའི་ཆོས་སྐོར་སངས་རྒྱས་པའི་ཆོས་སྐོར་ལ་ཡ་ད་རེས་དེ་ང་ཚོ་ཚོགས་བྱས་འདུག་ས་རེད། ཨོ་དེ་མི་ཆོས་ལུགས་ཚང་མ་ལོག་མི། ག་ད་མི་ལ་ཕན་ཐོགས་ཡོད་རེད། ཞེ་དྲག་ཡག་པོ་རེད། ཡིན་ནའི་སེམས་པའི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་ཅིག་ཐབས་ཁ་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་དུ་བསམ་བློ་བཏང་ཡོང་བསྡད་པ་དེ་ཕལ་ཆེར་ནང་པའི་ཆོས་ཀྱི་ཁྱད་ཆོས་བཟོ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཤག་ད་ང་རང་ཚང་མ་ལོ་དེ་འདྲས་ཀྱི་ད་ཆོས་ཚུལ་ཅིག་ང་ཚོ་ད་ང་རང་ཚོ་ལ་ད་ག་སོགས་རེད་པ་གི་དེ་ཅིག་གི་ཕ་མེས་ནས་མར་ཡོད་བསྡད་པའི་ཆོས་ཚུལ་ཆགས་བསྡད་ཡོད་རེད། ད་འདི་རིན་ཐང་ཅན་ཞིག་ཡིན་པ་ཞིག་ངོ་ཤེས་པའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་ཅིག་གི་ཉམས་ལེན་བྱས་ནས་ཤུགས་ཅིག་སྒྲིལ་གྱི་ཡིན་ན། ཨེ་ནི་ཅིག་འཛམ་བུ་གླིང་འདི་སྒང་ལ་ད་ཆོས་ལུགས་མེད་པ་ཡོད་རེད། ཨེ་ནི་ཆོས་ལུགས་འདྲ་མི་འདྲ་ཡོད་རེད། ཅིག་གི་འདི་གི་མི་ང་ལ་ཡ་དངོས་གནས་ཅིག་གི་ད་སངས་རྒྱས་པའི་ཆོས་ཉམས་ལེན་བྱས་ནས་བྱེད་མཁན་དེ་ཡི་དེ་དངོས་གནས་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཅིག་གི་གྲུབ་འབྲས་རུ་ཅིག་དགའ་རུ་མཐོང་ཡ་འདུག་ག་བསམ་པ་ཅིག་བྱུང་ན་འདི་བསྟན་པའི་ཞབས་འདེགས་འགྲོ་གི་རེད། སྟོན་པའི་བཀའ་དྲིན་གསོ་ཡ་རེད། ས་འདི་ཚང་མ་ལོག་དགོངས་པ་བཞེས། ཨེ་ནི་ཧུར་ཐག་གནང་ཤོག།